འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་འབྲུ་ལྷན་ཁང་གི་གྲངས་ཐོ་ལྟར་ན། ད་ཆ་འཛམ་གླིང་མི་མང་ས་ཡ་349་ལ་ཟ་མ་རྗེན་པ་དེ་གང་འདྲ་བྱས་ཏེ་འཐུང་མིན་དཀའ་ངལ་བྱུང་གི་ཡོད་པ་དང་། དཀའ་ངལ་དེ་རིམ་བཞིན་ཇེ་ཆེར་འགྲོ་ཉེན་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། ལོ་འདིའི་ལོ་མཇུག་བར་བཟའ་འབྲུ་ལྷན་ཁང་གིས་དཀའ་ངལ་ཡོད་པའི་འཛམ་གླིང་མི་མང་ས་ཡ་150་ཙམ་ལ་བཟའ་བཅའ་མཁོ་སྤྲོད་བྱེད་ཐུབ་ཡོད་པ་ཡང་རྒྱལ་ཚོགས་ཀྱི་ལྷན་ཁང་གིས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་མཁས་པ་ཚོས་འགྲེལ་བརྗོད་བྱས་དོན་ལ། ཏོག་དབྱིབས་ནད་ཡམས་དང་གནམ་གཤིས་འགྱུར་འགྲོས་ཀྱི་དཀའ་ངལ། ཆུ་ལོག་དང་ཐན་པའི་གོད་ཆག་ནུས་ཤུགས་ཀྱི་རིན་གོང་ཇེ་ཆེར་འགྲོ་བཞིན་པའི་དཀའ་ངལ། དེ་བཞིན་ཨུ་རུ་སུས་ཡུཀ་རེན་བཙན་འཛུལ་བྱེད་བཞིན་པ་སོགས་ཀྱི་རྐྱེན་པས་བཟའ་བཅའ་མི་འདང་བའི་དཀའ་ངལ་དེ་འབྱུང་བཞིན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། But even before the war in Ukraine, the food price ཡུཀ་རེན་གྱི་དམག་འཐབ་དེ་འགོ་མ་བཙུགས་པའི་གོང་ལ་ཡང་བཟའ་བཅའི་རིན་གོང་དེ་འདས་པའི་ལོ་ངོ་10འི་ནང་མཐོ་ཤོས་ལ་སླེབས་ཡོད་རེད། དེ་ག་ནང་བཞིན་ནུས་ཤུགས་ཀྱི་རིན་གོང་དེ་འདས་པའི་ལོ་ངོ་7འི་ནང་མཐོ་ཤོས་ལ་སླེབས་ཡོད་རེད། དམག་འཐབ་བྱུང་བའི་རྗེས་སུ་དཀའ་ངལ་དེ་ཧ་ཅང་ཇེ་ཆེར་ཕྱིན་ཡོད་རེད། འདིའི་རྒྱུ་མཚན་གཙོ་བོ་གཅིག་ནི་རྒྱལ་ཁབ་མང་པོ་ཞིག་གི་བཟའ་བཅའི་ཐོན་ཁུངས་དེ་ཡུཀ་རེན་དང་ཨུ་རུ་སུ་གཉིས་ལ་རག་ལུས་ཀྱི་ཡོད་རེད། Ukraine and Russia are important players in production. ཡུཀ་རེན་དང་ཨུ་རུ་སུ་ནི་གྲོ་ཡི་ཐོན་ཁུངས་ཆེ་བའི་རྒྱལ་ཁབ་གཉིས་ཆགས་བཞིན་ཡོད་པ་དང་། རྒྱལ་ཁབ་གཉིས་ནི་བཟའ་བཅའི་ཐོན་ཁུངས་ཆེ་བའི་རྒྱལ་ཁབ་ཞིག་ཡིན་མ་ཟད། གྲོ་ཡི་ཐོན་ཁུངས་ཆེ་བའི་རྒྱལ་ཁབ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། གལ་ཏེ་རྒྱ་མཚོ་ནག་པོ་ཁུལ་གྱི་གྲོའི་ཐོན་ཁུངས་ལ་དཀའ་ངལ་བྱུང་བ་ཡིན་ན། འཛམ་གླིང་རྒྱལ་ཁབ་གཞན་གྱི་ནང་ལ་ཡང་དཀའ་ངལ་དེ་བས་ཆེ་བ་ཡོང་རྒྱུའི་ཉེན་ཚབས་ཡོད་པ་རེད། དེ་ག་ནང་བཞིན་ཡུཀ་རེན་གྱི་དམག་འཐབ་དང་ཨུ་རུ་སུའི་རྡོ་སྣུམ་དང་སོལ་རླངས་ཀྱི་ཐོན་ཁུངས་ལ་དཔལ་འབྱོར་དམ་དྲག་རྒྱས་པ་སོགས་ཀྱི་རྐྱེན་པས་རྡོ་སྣུམ་གྱི་རིན་གོང་ཇེ་ཆེར་ཕྱིན་ཡོད་པ་རེད། ཡང་རྒྱལ་ཚོགས་ཀྱི་གྲངས་ཐོ་ལྟར་ན། ཕྱི་ལོ་2019་ནས་ད་ཕན་རྫས་ལུད་ཀྱི་རིན་གོང་དེ་བརྒྱ་ཆ་150་ཙམ་གྱི་འཕར་ཆ་ཕྱིན་ཡོད་པ་རེད། འཛམ་གླིང་གི་བཟའ་བཅའི་ཐོན་ཁུངས་ཕྱེད་ཀ་ཙམ་རྫས་ལུད་ལ་རག་ལུས་ཀྱི་ཡོད་པ་དང་། གལ་ཏེ་ཞིང་པ་ཉམ་ཆུང་ཚོས་རྫས་ལུད་ཉོ་མ་ཐུབ་པ་ཡིན་ན། ཁོང་ཚོའི་ཞིང་ལས་ཀྱི་ཐོན་ཁུངས་ཇེ་ཉུང་དུ་འགྲོ་རྒྱུའི་ཉེན་ཚབས་ཆེན་པོ་ཆགས་ཀྱི་ཡོད་པ་རེད། Right now, with all that is happening, we are looking at བཟའ་འབྲུའི་ཐོན་ཁུངས་ཉུང་བ་དང་རྫས་ལུད་མི་འདང་བའི་རྐྱེན་པས། ད་ལྟའི་ཆར་བཟའ་འབྲུ་ཀྲོན་ས་ཡ་66་ཙམ་ཉུང་དྲགས་པའི་དཀའ་ངལ་བྱུང་ཡོད་པ་རེད། དེ་ཚོའི་ཁོངས་སུ་གྲོ་དང་མ་རྨོས་ལོ་ཏོག་དེ་ག་ནང་བཞིན་འབྲས་སོགས་ཚུད་ཀྱི་ཡོད་པ་རེད། བཟའ་འབྲུ་ཀྲོན་ས་ཡ་66་ནི་འཛམ་གླིང་མི་མང་ཐེར་འབུམ་3་དང་གྲངས་ཆུང་6་ལ་གནང་བའི་ཟླ་བ་གཅིག་གི་བཟའ་བཅའ་ཆགས་ཀྱི་ཡོད་པ་རེད། ཡང་མཁས་པ་ཚོས་ཕྱི་ལོ་2023་ལོའི་གནམ་གཤིས་ཀྱི་གནས་སྟངས་དང་ལོ་དེར་རྫས་ལུད་འདང་ངེས་ཤིང་པ་ཐོབ་མིན་སོགས་ཀྱི་ཐད་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། གྲོ་དང་མ་རྨོས་ལོ་ཏོག་གཉིས་ཀྱི་ཐོན་ཁུངས་དེ་གནམ་གཤིས་ལ་རག་ཆེན་པོ་ལུས་ཀྱི་ཡོད་པ་རེད། In the case of wheat and corn, it will depend a lot on what happens with the weather. ད་ལྟའི་ཆར་ཨར་ཇེན་ཊི་ན་ནང་ལ་གནམ་གཤིས་ཀྱི་དཀའ་ངལ་བྱུང་བཞིན་ཡོད་པ་དང་། འདིའི་རྐྱེན་པས་ཡུལ་དེའི་ཞིང་པའི་ཐོན་ཁུངས་ལ་ཤུགས་རྐྱེན་ཡོང་སྲིད་པ་རེད། གནས་སྟངས་དེར་ང་ཚོས་དོ་སྣང་ཆེན་པོ་བྱེད་ཀྱི་ཡོད། གནས་སྟངས་དེ་འདྲ་མཚུངས་ཤིག་ཨ་མི་རི་ཀའི་ནང་ལ་ཡང་བྱུང་སྲིད་པ་རེད། ཡུཀ་རེན་དང་ཨུ་རུ་སུ་གཉིས་ནས་འཛམ་གླིང་གི་ཁྲོམ་རར་བཟའ་འབྲུ་དང་རྫས་ལུད་རྒྱུན་བསྲིངས་ཏེ་ཡོང་དགོས་པ་དེ་འཛམ་གླིང་སྤྱིའི་བཟའ་བཅའི་བདེ་འཇགས་ལ་ཧ་ཅང་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་རེད། དེ་ག་ནང་བཞིན་འབྲས་ནི་འཛམ་གླིང་གི་མི་འབོར་ཕྱེད་ཀ་ཙམ་གྱི་བཟའ་བཅའ་གཙོ་བོ་དེ་ཆགས་བཞིན་ཡོད་དུས། མཁས་པ་ཚོས་འབྲས་ཀྱི་ཐོན་ཁུངས་ལ་ཡང་དོ་སྣང་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། In case of rice, we are already observing a reduction in the supply. ཡང་འབྲས་ལ་ཆ་མཚོན་པ་ཡིན་ན། འབྲས་བཏབ་མཁན་ཉུང་བའི་དབང་གིས་འབྲས་ཀྱི་ཐོན་ཁུངས་ཇེ་ཉུང་དུ་འགྲོ་བའི་གནས་སྟངས་ཤིག་དོ་སྣང་ཡོང་གི་འདུག་སྟབས་ལེགས་པ་ཞིག་ལ་ལོ་སྔོན་མའི་སྐབས་སུ་འབྲས་ཀྱི་ཐོན་ཁུངས་ཧ་ཅང་ཡག་པོ་ཆགས་ཡོད་རེད། དེང་སྐབས་ཨ་མི་རི་ཀའི་ཌོ་ལར་གྱི་འཛའ་ཐང་ཆེན་པོ་ཡོད་དུས། རྒྱལ་ཁབ་སྐྱོ་བ་ཚོར་དངུལ་རྩིས་ཀྱི་དཀའ་ངལ་འབྱུང་ཉེན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། If you're a poor country, if you're highly indebted, གལ་ཏེ་རྒྱལ་ཁབ་ཞིག་སྐྱོ་བོ་ཡིན་པ་དང་འབྲེལ་བུ་ལོན་ཆེན་པོ་ཡོད་བཞིན་དུ་བཟའ་འབྲུ་དང་རྫས་ལུད་མང་པོ་རྒྱལ་ཁབ་གཞན་ནས་ནང་འདྲེན་བྱེད་དགོས་ཀྱི་ཡོད་ན། རྒྱལ་ཁབ་དེར་དཀའ་ངལ་མང་དག་འཕྲད་ཉེན་ཡོད་རེད། འཛམ་གླིང་སྤྱིའི་ནང་བཟའ་འབྲུའི་དཀའ་ངལ་ཆེན་པོ་བྱུང་བཞིན་ཡོད་དུས། ཉེ་དུས་རྒྱལ་ཚོགས་ཀྱི་མུ་གེ་སྔོན་འགོག་དང་བཟའ་བཅའི་དཀའ་ངལ་ལ་གདོང་ལེན་བྱེད་མཁན་གྱི་འབྲེལ་མཐུད་པ་ཞིག་ཀྱང་བསྐོ་འདེམས་བྱས་ཡོད་པ་རེད།